རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གཟའ་ལྷག་པའི་ལྷག་དཀར་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ང་ཚེ་རིང་སྐྱིད་ཡིན། ཉི་མ་ཁ་ཤས་ཀྱི་སྔོན་དུ་ཧོང་ཀོང་གི་དམངས་གཙོ་ལྷན་ཚོགས། Hong Kong Democracy Council་ཞེས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་གི་ནང་དུ་སྤེལ་བཞིན་པའི་དྲག་གནོན་གྱི་སྐོར་ལ་ཤོག་གྲངས་160་ལྷག་ཅན་གྱི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་རེད། སྙན་ཐོ་དེའི་ནང་དུ་ཡིན་ན། རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་ལ་འབྲེལ་བ་ཡོད་པའི་མི་དེ་ཚོས་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་དུ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོ་འགོག་ཐབས་བྱེད་བཞིན་པ་དེའི་སྐོར་ནས་རེད་འདུག་དེ་རིང་ང་ཚོས་སྙན་ཐོ་དེའི་སྐོར་ནས་ཞིབ་ཕྲ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་འཇར་མ་ནི་ནས་མཉམ་ཞུགས་གནང་གི་ཡོད། འཆི་མེད་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། གོ་གི་འདུག་བཀྲ་ཤིས་བདེ་ལེགས། གོ་གི་འདུག་ཨ། ལགས་སོ་ལགས་སོ། གོ་གི་འདུག་ལགས་སོ། སྤྱིར་བཏང་ད་ལྟ་ཁྱེད་རྣམ་པ་གི་Exporting Repression་ཟེར་ཡ་གི་ད་སྙན་ཐོ་འདི། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་ལ་Transnational Repression་ཟེར་ཡ་དེའི་ནང་གི་ད་ནང་གསེས་ཅིག་ཆགས་བསྡད་པ་རེད། ཁྱེད་རྣམ་པ་གིས་ད་ལྟ་སྙན་ཐོ་འདིའི་ནང་ལ་གཙོ་བོ་དཔེ་མཚོན་དེ་ཚོ་ག་རེ་ག་རེ་མ་དཔེ་ལ་བཞག་ཡོད་པ་ཡིན་ན། ཨ་ནི་མིང་དེ་ག་རེ་བྱས་བཏགས་ཡིན། ལགས་སེ། ཏོག་ཙམ་ཅིག་ཆད་སོང་། ཡིན་ན་ཡང་ང་རང་ཚོའི་གི་སྙན་ཐོ་དེ་བཏོན་ཡ་དེ་དམིགས་ཡུལ་གཙོ་བོ་དེ་དང་པོ་དེ་ལ་ཡ་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་རྒྱ་ནག་དང་འགལ་བའི་ད་རྒྱ་ནག་གཅིག་པུ་མ་རེད། ང་རང་ཚོའི་གི་རྒྱལ་ཁབ་མང་པོ་ཅིག་ཟིན་ཡོད་རྒྱུ་དེ་ཚོ་ལས་འགལ་བའི་ཁོ་རང་ཚོའི་གི་དྲག་གནོན་དེ་ཞེད་སྣང་སློང་ཡ་དེ་མུ་མཐུད་ནས་རྒྱལ་སྤྱིའི་ལུང་པ་སྒང་ལ་ཡ་ཞེད་སྣང་སློང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ཙང་། ང་རང་ཚོའི་དམིགས་ཡུལ་གཙོ་བོ་དང་པོ་གཅིག་དེ་ང་ཚོ་ཁོང་ཚོ་ལ་ཞེད་སྣང་མེད་ཟེར་ལབ་ནས་འདི་ལན་བཏང་ཡ་གི་དམིགས་ཡུལ་གཅིག་ཡིན་རེད་བ། འདི་གཉིས་པ་དེ་ལ་ཡ་ང་རང་ཚོའི་གི་མུ་མཐུད་ནས་ཞུ་གཏུག་ལས་འགུལ་སྤེལ་དུས་སྒང་ལ་ཡ་གཞུང་འབྲེལ་མང་པོ་ཅིག་གིས་ང་ཚོ་ལ་ཨོ་དཔང་པོ་སྟོན་ཤོག་ཟེར་གྱི་རེད། ང་ཚོ་ཁྱེད་རང་ལ་ཡ་རྒྱབ་སྐྱོར་ཡོད་ལབ་དུས་སྒང་ལ་ཚིག་བཀོད་ནས་རྒྱབ་སྐྱོར་ཡོད་ཟེར་གྱི་རེད། ཡིན་ནའི་ལག་ལེན་བསྟར་དུས་སྒང་ལ་ཞེ་དྲག་བཏང་གི་མ་རེད། ཁ་ཅིག་ལབ་ན་དཔང་པོ་དགོས་རེད་ཟེར་ལབ་ནས་ང་ཚོ་ལ་ཡ་ལབ་ཀྱི་རེད། སོང་ཙང་ད་རེས་ང་ཚོ་སྤྱི་ཟླ་11་ལོ་2023་ལོ་ལ་ཡ་APEC་སྐབས་སུ་ང་ཚོ་ཉམས་མྱོང་བསགས་པ་དེ་ལ་ཡ་ང་ཚོ་གང་གང་གི་པར་དང་བརྙན་ཐུང་གང་མང་མང་བརྒྱུད་བྱས། ཨ་ནི་ང་རང་ཚོའི་གི་མདུན་ནས་ང་ད་སྙན་ཐོ་དེ་ནང་ལ་ཡ་བཙུགས་བྱས། ཨ་ནི་ཁོ་རང་ཚོ་ལ་ཡ་དམིགས་བསལ་རྒྱ་ནག་གཞུང་དང་ད་ལྟ་དེ་ཚོགས་པ་དེ་ཚོ་དང་མི་སྣ་མང་པོ་ཅིག་གིས་ང་ཚོ་ལ་ཡ་རྡུང་དང་ཉེས་རྡུང་བཏང་རྒྱུ་དང་དེ་ཚོ་གི་མཉམ་དུ་འབྲེལ་བ་ག་རེ་འདུག་ཟེར་ནས་ང་ཚོས་གི་དེ་དཔང་རྟགས་བཏོན་ཡོད་རེད། སོང་ཙང་ང་ཚོས་གི་སྙན་ཐོ་འདི་བརྒྱུད་ནས་གནས་ཚུལ་གཅིག་བེད་སྤྱོད་བཏང་བྱས་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་ག་འདྲས་བེད་སྤྱོད་བཏང་གི་འདུག་དམག་གི་ལག་ཆ་ནང་བཞིན་བེད་སྤྱོད་བཏང་གི་འདུག་ཟེར་ནས་ང་ཚོས་ཀྱིས་འདི་བཏོན་ཡོད་རེད་ཟེར་ནས་ཞུ་གི་ཡིན་ལགས། ལགས་སོ། འཆི་མེད་ལྷ་མོ་ལགས། ཁྱོད་རང་གིས་ད་ལྟ་ཨ་མཆོག་ལ་ཉན་ཡ་དེ་འདྲ་ཅིག་ཡོད་ན། སྒྲ་ཏོག་ཙམ་བར་ལ་སྒྲ་ཏོག་ཙམ་གསལ་བོ་མེད་རྒྱུ། ནང་ལ་ཏོག་ཙམ་སྒྲ་ཅིག་གོ་གི་འདུག་དེ་ནས་ངས་དྲི་བ་མུ་མཐུད་ནས་བཏང་བཞག་གི། སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ཁག་ལ་རྒྱ་ནག་གཞུང་གིས་ད་ལྟ་Transnational Repression་ལབ་ན་འདྲ། གང་ལྟར་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་སྲིད་ཇུས་རིགས་མང་པོ་ཅིག་སྤེལ་གྱི་ཡོད་རེད། ད་དེའི་ནང་ནས་ཀྱང་རྒྱ་ནག་གཞུང་གིས་ད་ལྟ་Exporting Repression་ལབ་ན་འདྲ། གང་ལྟར་ཕྱིའི་རྒྱལ་ཁབ་ཁག་ནང་ལ་ཨ་ནི་ད་ལྟ་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་འགོག་ཐབས་ཀྱི་ཆེད་ཀྱི་ཨ་ནི་དྲག་སྤྱོད་སྤེལ་ཡ་དང་། གཏམ་སྤྱོད་གཉིས་ཆ་གི་ཐོག་ནས་དྲག་པོ་གི་ངོ་བོ་ལ་བསྒྱུར་བྱས་དེ་འདྲའི་གི་འགོག་ཐབས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ཁྱེད་རྣམ་པ་གི་སྙན་ཐོ་འདི་གཙོ་བོ་ལོ་སྔོན་མ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ད་ལྟ་སན་ཧྥ་རན་སིས་ཀོ་ན་ཡོང་དུས་སྐབས་དེ་ལ་ཨ་ནི་དེའི་སྐབས་ཀྱི་ད་གྱོད་དོན་མང་པོ་ཅིག་དཔེ་མཚོན་ལ་བཞག་འདུག་བ། ག་རེ་བྱས་ནས་གྱོད་དོན་འདི་ཁྱོད་ཚོ་གི་གལ་ཆེན་པོ་མཐོང་སོང་། ང་རང་ཚོའི་ཉམས་མྱོང་ནང་ལ་ཡ་ནམ་རྒྱུན་དུ་ངོ་རྒོལ་ལས་འགུལ་སྤེལ་གྱི་ཡོད་རེད། ཡིན་ན་ཡང་ངོ་རྒོལ་ལས་འགུལ་སྤེལ་དུས་སྐབས་སུ་རྒྱ་མི་གིས་ངོ་རྒོལ་བྱེད་མཁན་དང་ང་ཚོ་ལ་ཁ་གཏད་བཅག་མཁན་དེ་ཚོ་ཁོ་རང་ཚོ་གི་ནམ་རྒྱུན་དར་ཆ་ཆེན་པོ་འདྲ་བོ་འཁྱེར་སླེབས། ཨ་ནི་སྐད་བཏང་ས་སྒྲ་བཏང་ས་དེ་འདྲའི་སི་པི་ཀར་དེ་འདྲའི་འཁྱེར་སླེབས་བྱེད་ཀྱི་རེད། ཡིན་ན་ཡང་དངོས་སུ་ཉི་མའི་གུང་ལ་ཡ་ཉེན་རྟོག་པ་མདུན་ལ་ཡ་ག་རེ་ང་ཚོ་ལ་ཞུ་ག་སླེབས་དང་བསད་ཀྱི་ཡིན་ཟེར་ནས་འདི་འདྲའི་གི་དྲག་གནོན་བྱེད་ཡ་གི་བློ་ཁོག་དེ་དང་བློ་སྟོབས་དེ་ནམ་རྒྱུན་ཁོང་ཚོ་ལ་དེ་ག་ཡོད་མ་རེད། ཁོ་རང་ཚོའི་རྒྱབ་ནས་བྱེད་ཡ་གི་ཐབས་ཤེས་ད་མུ་མཐུད་ནས་བྱེད་ཀྱི་རེད། དྲ་རྒྱའི་ནང་ད་ཡིན་དེ་ཡིན་བྱེད་ཀྱི་རེད། ཡིན་ན་ཡང་ང་ཚོ་སན་ཧྥ་རན་སིས་ཀོ་ལ་ཉམས་མྱོང་བསགས་རྒྱུ་དེ་ཧ་ཅང་གི་མ་འདྲ་བ་ཅིག་བསགས་སོང་། གསར་པ་རོ་ཅིག་བསགས་སོང་ཟེར་ནས་ཚོར་བ་སླེབས་སོང་། ག་ཅི་ཞུས་པ་ཡིན་ན། སན་ཧྥ་རན་སིས་ཀོ་ཚོགས་འདུ་དེ་ལ་ཡ་ཞི་ཅིན་ཕིང་གཅིག་པོ་མ་རེད། བའི་ཌེན་དང་ཨ་ནི་འཛམ་གླིང་མང་པོ་ཅིག་གི་འགོ་ཁྲིད་མང་པོ་ཅིག་མཉམ་དུ་འཛོམས་བསྡད་ཡོད་རེད། དེ་འདྲའི་ཚོགས་འདུ་གལ་ཆེན་པོ་ཆེན་པོ་ཅིག་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ཁོ་རང་ཚོའི་གི་དམག་མི་ཟེར་བ་རེད་བ། ད་མི་མང་གི་རྡོ་གི་རྒྱབ་ལ་ཡིབ་མཁན་དམག་མི་དེ་འདྲས་བཏང་བྱས་ང་ཚོ་ལ་ཡ་ཞེད་སྣང་སློང་ཡ་དང་རྡུང་ཡ་དང་དེ་འདྲས་ཀྱི་ཐབས་ཇུས་ནག་པོ་བཏིང་བ་དེ་ཐབས་ཁོ་རང་ཚོའི་གི་ ཉི་མའི་གུང་ལ་བྱས་པ་རེད། འདི་དང་མ་ཟད་ཁོ་རང་ཚོའི་ཉེན་རྟོག་པ་མཉམ་དུ་འབྲེལ་བ་ཡོད་པ་འདྲ་བོ་སུ་འདྲ་ཞེད་སྣང་ཅི་ཡང་མེད་པའི་ཐོག་ནས་ང་ཚོ་ལ་ཡ་དེ་འདྲས་བྱས་སོང་། འདི་བྱས་ནས་སོང་ཙང་ཉམས་མྱོང་གཅིག་དེ་ང་ཚོ་མ་འདྲ་བ་ཅིག་བསགས་པ་འདི་ང་ཚོས་ངོས་འཛིན་བྱས་སོང་། ཨ་ནི་དེ་དང་མཉམ་དུ་ང་རང་ཚོའི་གི་ཐེངས་མ་དང་པོ་མང་པོ་ཅིག་གིས་པར་བརྒྱབ་བྱས་མི་ཁ་ཤས་ཅིག་དམིགས་བསལ་སྐྱེ་དམན་ཅིག་དང་དེ་འདྲའི་ལས་བྱེད་དེ་འདྲའི་ཡང་སེ་ཡང་སེ་མཐོང་བ་ང་ཚོའི་གི་ཉམས་མྱོང་བྱུང་ཡོད་ཙང་། ང་ཚོའི་གི་ཁོ་ཚོ་པར་དེ་ཚོ་ལ་ཡ་དྲ་རྒྱའི་ནང་ལ་རྩད་གཅོད་བྱེད་དུས་སྐབས་སུ་ཨ་ནི་ཁོ་རང་ཚོས་རྒྱ་ནག་གཞུང་དང་ཡང་ན་རྒྱ་ནག་གཞུང་གི་ཚོགས་ཆུང་དེ་འདྲའི་མཉམ་དུ་འབྲེལ་བ་ཡོད་པ་དེ་ང་ཚོས་མཐོང་དུས་སྐབས་སུ་ཨ་ནི་སྙན་ཐོ་ཅིག་བཏོན་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་མཐོང་སོང་། ནམ་རྒྱུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ང་རང་ཚོའི་སྙན་ཐོ་བཏོན་དགོས་ཡ་དེ་ང་ཚོའི་གི་སོ་སོའི་གི་དམིགས་ཡུལ་གཙོ་བོ་ཅིག་རེད་བསམ་གྱི་མི་འདུག་ག་ཅི་ན་ང་ཚོ་ངོ་རྒོལ་ལས་འགུལ་སྤེལ་གྱི་ཡོད་རེད། གཞོན་སྐྱེས་མང་པོ་ཅིག་ལ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཡིན་ན་ཡང་ད་རིང་ང་ཚོ་ངོ་རྒོལ་ལས་འགུལ་འདི་ནས་འདི་བརྒྱུད་ནས་ཉམས་མྱོང་བསགས་པ་འདི་ཧ་ཅང་གི་གལ་ཆེན་པོ་མཐོང་སོང་། ཨ་ནི་སོ་སོའི་ངོས་ནས་ང་རང་ཚོའི་ཉམས་མྱོང་ག་རེ་བསགས་པ་དེ་འདི་ལབ་ཡ་བྱས། གསར་འགྱུར་གྱི་ལབ་ཡ་གཅིག་པོ་མེད་པ་བྱས། ང་རང་ཚོའི་ངོས་ནས་ཉམས་མྱོང་ག་རེ་བསགས་པ་དེ་འདི་ཚོ་གང་ག་བཤད། འདི་མཇུག་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་ཡ་འདི་ཁ་གཏད་བཅག་ཡ་དེ་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ལབ་ནས་ཐབས་ཇུས་ཅིག་ཡིན་ལ། ལགས་སོ། ཉི་མ་དེ་ལ་ཁྱེད་རྣམ་པ་ད་ལྟ་རྒྱ་ནག་གི་ཕྱོགས་མི་ཁོ་ཚོ་ཡོང་བྱས་རྡུང་རྡེག་བཏང་ཡ་ད་དེ་འདྲའི་གི་ཕལ་ཆེར་གྱོད་དོན་དཔེ་མང་པོ་ཅིག་སྙན་ཐོ་འདིའི་ནང་ལ་དཔེ་མཚོན་དྲངས་ཡོད་ས་རེད། གྱོད་དོན་ག་ཚོད་ཙམ་དཔེ་མཚོན་དྲངས་ཡོད། ཨ་ནི་གྱོད་དོན་འདི་ཚོ་ཁྱོད་ཚོ་གི་ཞིབ་འཇུག་བྱེད་དུས་སྐབས་ལ་ད་མི་གཅིག་གིས་བལྟས་པ་ཡིན་ན་དེའི་ནང་ནས་ག་རེ་རག་ཐུབ་ཀྱི་རེད། རེད་ལ། ང་རང་ཚོའི་སྙན་ཐོ་ནང་ལ་ཡ་དམིགས་བསལ་གནས་ཚུལ་34་ང་ཚོས་ཀྱི་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་བརྒྱབ་ཡོད། བསམ་བློ་ཡག་པོ་བཏང་བ་ཡིན་ན་ཉི་མ་གསུམ་བཞིའི་ནང་ལ་ཡ་ཐེངས་མ་34་ཐམ་པ་ཐད་ཀར་དུ་ཁོ་རང་ཚོ་མི་དེ་ཚོ་ལ་ཡ་བཏང་བྱས་ང་ཚོ་གཞོན་སྐྱེས་འདྲ་བོ་ལ་དང་དམངས་གཙོ་རྩོད་མཁན་གྱི་འཐབ་རྩོད་པ་མང་པོ་ཅིག་ལ་ཡ་ཐད་ཀར་དུ་གཞུ་ཡ་གི་དང་ནག་པོ་བྱེད་ཡ་གི་ཐབས་ཤེས་བྱས་པ་དེ་ཚོ་ང་ཚོའི་གི་སྙན་ཐོ་ནང་ལ་བཙུགས་ཡོད་རེད། འདི་ནང་ལ་ཡ་ད་ཀློག་དུས་སྐབས་སུ་ལམ་སང་ཁོ་རང་ཧ་གོ་གི་རེད། ག་རེ་ཧ་གོ་གི་རེད་ལབ་ནས་ཞུས་པ་ཡིན་ན། ཁོ་རང་ཚོའི་གི་མི་བཏང་རྒྱུ་འདི་ང་ཚོ་ལ་སྲོག་ལ་དང་ཐད་ཀར་དུ་རྡུང་ཡ་དང་ང་ཚོ་ལ་གནོད་སྐྱེལ་ག་སླེབས་འདུག་ཟེར་ནས་འདི་གཏན་འཁེལ་ནས་ཧ་གོ་གི་རེད། འདི་དང་མ་ཟད་ང་ཚོས་དཔང་རྟགས་བཏོན་ཡོད་ཙང་མི་མང་མང་པོ་ཅིག་གིས་འཐབ་རྩོད་པ་མང་པོ་ཅིག་ག་ཅིག་པར་གྱི་ཡོད་རེད། འདི་ནང་ལ་ཡ་ད་གདོང་ལ་རྨ་བཟོ་རྒྱུ་དང་སྨན་ཁང་འགྲོ་དགོས་ཡ་འཁེལ་བ་དང་འདི་ཚོའི་གི་དཔང་རྟགས་གང་ག་བཏོན་ཡོད་ཙང་སུ་ཡིན་ནས་འདི་ཀློག་དུས་སྐབས་སུ་རྒྱ་ནག་གཞུང་གིས་འདི་ཚོ་མི་འདི་ཚོ་བཏང་བྱས་ང་ཚོ་ལ་རྡུང་ག་བཏང་འདུག་ལབ་ནས་ཡིད་ཆེས་དེ་ཐེ་ཚོམ་སྐྱེ་གི་མ་རེད་བསམ་གྱི་འདུག་ལ། ལགས་སོ་ལགས་སོ། དེ་ནས་འཆི་མེད་ལྷ་མོ་ལགས་གཅིག་དེ་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལ་ཨོ་ལིམ་པིག་རྩེད་འགྲན་དེ་འགྲོ་བཞིན་པ་རེད། ཨོ་ལིམ་པིག་རྩེད་འགྲན་གྱི་ཚོགས་འདིའི་སྐབས་དེ་ལ་ཡ་ཐའེ་ཝན་གྱི་ཕྱོགས་ད་མི་ཐའེ་ཝན་ཤུགས་རྒྱོབ་ལབ་ཡ་གི་ཡི་གེ་བྲིས་ཡོད་པ་དང་ཡང་ན་ཐའེ་ཝན་གྱི་ས་བཀྲ་ཡོད་པ་ཡང་ན་ཐའེ་ཝན་གྱི་རྒྱལ་དར་ཡོད་པ་དེ་འདྲ་ཡོད་པ་ཡིན་ན། དུས་སྒང་ལ་ཁོང་ཚོ་མཛུབ་གུ་བཙུགས་ཡ་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། འདི་བྱས་ནས་ལག་ལེན་བསྟར་ལབ་དུས་སྒང་ལ་ཁྱེད་རང་ཚོ་མཛུབ་གུ་བཙུགས་ལབ་ན་ང་ཚོ་མཚན་ཉིད་ཤོག་ལབ་དུས་སྒང་ལ་ཁོང་ཚོ་ཧ་ད་ཨིན་སྐད་ནང་ལ་ཡ་མཚན་ཉིད་འདི་ཏག་ཏག་བཞག་ཡོད་མ་རེད། རྒྱལ་མཚམས་བརྒལ་བའི་དྲག་གནོན་ལ། སོང་ཙང་ད་ལྟ་གི་གནས་ཚུལ་ཨོ་ལིམ་པིག་སྐབས་ཡིན་ནའི་རེད། ག་བ་ག་ས་འདི་འདྲའི་ཉམས་མྱོང་བསགས་པ་འདི་ཚོ་གང་ག་རྒྱལ་མཚམས་བརྒལ་བའི་དྲག་གནོན་ཡིན་པ་འདི་གཏན་འཁེལ་གྱི་རེད། ག་ཅི་ལབ་ན་དང་པོ་མཚན་ཉིད་བཞག་ཚར་བའི་གཞུག་ལ་ཡ་ཨ་ནི་ལག་ཆ་ག་རེ་ཡིན་ནའི་ངོ་བོ་ལ་ནི་མདོག་ག་ནི་ཡིན་ནའི་མ་འདྲ་བ་ཅིག་ལེན་པ་ཡིན་ནའི་གལ་འདི་ཚོ་གང་ག་རྒྱལ་མཚམས་བརྒལ་བའི་དྲག་གནོན་ནང་ལ་ཚུད་ཀྱི་ཡོད་པ་འདི་ང་ཚོ་གི་གཏན་འཁེལ་ནས་སྟོན་ཡོད་ར་དཔེ་ཅིག་ཆགས་ཀྱི་རེད་བ། འདི་དང་ཞུ་བ་དང་ཆབས་ཅིག་ད་ལྟ་གཞུང་མ་འདྲ་བ་མང་པོ་ཅིག་ལ་གཞུང་གཅིག་པོ་མ་རེད། རང་དབང་ལུང་པ་ལ་ཡ་འདི་འདྲའི་གནས་ཚུལ་བྱུང་དུས་སྐབས་སུ་རང་དབང་ལུང་པ་འདི་ཚོ་ནང་ལ་ཡ་ང་རང་ཚོའི་འཐབ་རྩོད་པ་གི་དཀའ་ངལ་གཅིག་པོ་མ་རེད་བསམ་གྱི་འདུག་ས་གནས་ཀྱི་གཞུང་དང་འདི་ཚོ་ལ་ཡ་སོ་སོ་གི་རང་དབང་ལུང་པ་ཡིན་ལབ་དུས་སྒང་ལ་དང་འགྲོ་བ་མིའི་ཐོབ་ཐང་ལ་ཡ་ཉམས་ལེན་བྱེད་ཀྱི་ཡོད། ང་ཚོ་གུས་ཞབས་བྱེད་ཀྱི་ཡོད་ལབ་མཁན་འདི་ཚོ་དངོས་གནས་བྱས་ན་བྱེད་ཀྱི་མེད་པའི་རྟགས་རེད་བ། ག་ཅི་ལབ་ན་རང་དབང་ལུང་པ་ལ་ཡ་ང་རང་ཚོ་དར་ཆ་འཁྱེར་ནས་ཡོང་ཆོག་མ་རེད། ཨོ་ལིམ་པིག་ལ་འཛམ་གླིང་གང་ག་སོ་སོ་གི་དར་ཆ་འཁྱེར་ནས་སླེབས་ཀྱི་ཡོད་རེད། ཐེ་ཝན་ད་ཧ་འདོད་འཛུལ་ཞུགས་བྱེད་ཀྱི་ཡོད་རེད། འཛུལ་ཞུགས་མ་བྱེད་མཁན་ཅིག་ཡིན་པ་ཡིན་ན་སྐད་ཆ་ཁ་ཁ་རེད། འཛུལ་ཞུགས་ ཞུ་བྱེད་མཁན་ཅིག་རེད། ཁོ་རང་ཚོས་རྒྱ་ནག་ལ་ཡ་བཏབ་རེད། འོན་ཏེ་སྐབས་སུ་ཡིན་ན་ཡང་ཁོ་རང་ཚོ་ལ་ཡ་སོ་སོ་གི་དར་ཆ་འཁྱེར་ནས་ཡོང་ཆོག་མེད་ཟེར་ལབ་ཡ་དེ་འདྲས་དཔེ་རེད་བ། ཨ་ནི་པར་རྒྱབ་མཁན་དེ་ཚོ་ང་ཚོས་ཀྱི་མཐོང་བ་དེ་ཚོ་ང་རང་ཚོས་ཀྱི་ཉམས་མྱོང་བསགས་དུས་སྒང་ལ་ཡ་པར་རྒྱབ་མཁན་དེ་ཚོ་ལ་ཡ་དམིགས་བསལ་ང་ཚོས་ཀྱི་མཛུབ་གུ་བཙུགས་ཡོད་མ་རེད། ཡིན་ན་ཡང་ང་ཚོ་ལ་ཉེས་བརྡ་བཏང་མཁན་དང་ཨ་ནི་དམིགས་བསལ་འགོ་ཁྲིད་བྱེད་མཁན་དེ་འདྲས། ཨམ་ཅོག་ནང་ལ་ཡ་ཧེཌ་ཕོན་སི་བཀག་ཡ་དང་དེ་འདྲའི་གྱོན་གོས་ཀྱི་ང་ཚོ་པར་བརྒྱབ་ཡོད་རེད། སོང་ཙང་པར་བརྒྱབ་ནས་ང་ཚོས་ཀྱི་རྩད་གཅོད་བྱེད་དུས་སྒང་ལ་ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་འདྲ་བོ་དང་དེ་འདྲའི་གི་འབྲེལ་བ་འདྲ་བོ་ཡང་མིན་ན་ཚོགས་པ་དེ་འདྲས། རིག་གཞུང་ཚོགས་པ་དེ་འདྲའི་མཉམ་དུ་འབྲེལ་བ་ཡོད་པ་དེ་ང་ཚོ་ཧ་གོ་སོང་ལ། ལགས་སོ། ཨ་ནི་ཁྱེད་རྣམ་པ་གི་སྙན་ཐོ་དེའི་ནང་ལ་ད་གཙོ་བོ་ད་ལྟ་རྒྱ་ནག་གཞུང་ལ་འབྲེལ་བ་ཡོད་པ་གི་བདེན་དཔང་གཅིག་དེ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་ཟེར་ཡ་ད་རྒྱ་ནག་གི་ནང་གི་ཆོས་ལུགས་དང་ཨ་ནི་གྲངས་ཉུང་མི་རིགས་སྒང་ལ་དམིགས་བསལ་གི་ད་སྲིད་ཇུས་འདིང་མཁན་ཡིན་ན་འདྲ། གང་ལྟར་ཚོགས་པ་ལབ་ན་འདྲ། ལས་ཁུངས་གལ་ཆེ་ཤོས་དེ་དང་འབྲེལ་བ་ཡོད་པ་གི་ཨ་ནི་ཨ་རི་དང་འདི་ཚོ་གི་ནང་ལ་ཅིག་ཚོགས་པ་སྐྱིད་སྡུག་དེ་འདྲའི་མང་པོ་བཙུགས་ཡོད་རྒྱུ་དེ་འདྲའི་གི་ནང་གི་མི་ཡིན་པ་དེ་འདྲའི་གི་ཁྱོད་ཚོ་ལ་བདེན་དཔང་ཁ་ཤས་རྙེད་ཡིན་ས་རེད། རེད་པས། ཨོ་རེད་ལ། ནམ་རྒྱུན་དུ་རྒྱ་ནག་གཞུང་གི་ད་སྐུ་ཚབ་ཟེར་བ་རེད་བ། རྒྱལ་སྤྱི་ལུང་པ་འཐབ་ཕྱོགས་གཅིག་གྱུར་ཁང་འདྲ་བོ་ཆགས་བསྡད་ཀྱི་འདུག་བ། ཁོ་རང་ཚོས་ཀྱི་འདི་རྒྱབ་ནས་མིང་འདི་འཁྱེར། ཨ་ནི་མདུན་ལ་ཡ་རིག་གཞུང་ཚོགས་པ་འདྲ་བོ་དང་ཨ་ནི་དམིགས་བསལ་སློབ་ཕྲུག་ཚོགས་པ། དཔེ་ཆ་བཞག་ན་རྒྱ་ནག་སློབ་ཕྲུག་ཚོགས་པ་ད་མཐོ་སློབ་སློབ་གྲྭ་མང་པོ་ཅིག་ལ་ཡ་ཡོད་རེད། ཡིན་ན་ཡང་སློབ་ཕྲུག་ཚོགས་པ་སློབ་གྲྭ་ནང་ལ་ཡ་ལས་འགུལ་མ་སྤེལ་བ་བྱས། ཞི་ཅིན་ཕིང་ཕར་སན་ཧྥ་རན་སིས་ཀོ་སླེབས་དུས་སྒང་ལ་ཡ་ཁོ་རང་ཚོ་གང་ག་ཕར་སླེབས། ཨ་ནི་ཁོ་རང་ཚོ་ལ་འགན་འཁྱེར་མཁན་ཅིག་གི་ལན་བཞག་བྱས་གང་ག་ཡོང་དགོས་ཡོད་ལབ་ནས་འདི་འདྲས་ཀྱི་ལས་འགན་འདྲ་བོ་བཟོས་པ་འདྲ་བོ་ཆགས་ནས་མང་པོ་ཅིག་སློབ་ཕྲུག་ཚོགས་པ་གི་འཐབ་ཕྱོགས་གཅིག་གྱུར་ཁང་གི་འོག་ལ་ཡ་ལས་ཀ་བྱེད་མཁན་དེ་འདྲས་ཡིན་པ་དེ་ང་ཚོ་དཔང་རྟགས་བཏོན་ཡོད་རེད། འདི་དང་མཉམ་དུ་མི་སྣ་ཁ་ཤས་ཅིག་ཚོགས་པ་དེ་ཚོ་གི་འགོ་ཁྲིད་ཡིན་པ་དེ་ཚོ་ང་ཚོས་ཧ་གོ་སོང་། འདི་དང་མཉམ་དུ་འགོ་ཁྲིད་བྱེད་མཁན་དེ་ཚོ་དམིགས་བསལ་ས་ནིའུ་ཡོག་དང་བོ་སི་ཊོན་ནས་མོ་ཊ་གླ་བྱས། བྱས་ནས་ས་གནས་ཁག་ཁག་ཁ་ས་ནས་མི་མང་པོ་ཅིག་ལ་ཡ་ཁྲིད་སླེབས་རྒྱུ་དེ་འདྲས་ཀྱི་ཡང་ང་ཚོ་དཔང་རྟགས་རྙེད་གནང་སོང་། ཨ་ནི་འདི་དང་མཉམ་དུ་ང་ཚོ་ལ་ཡ་ག་རེ་དོ་སྣང་བྱུང་སོང་ལབ་ནས་ཞུས་པ་ཡིན་ན་རེད་བ། ང་ཚོ་ཉེས་བརྡ་ཕོག་དུས་སྐབས་སུ་དང་པོ་དེ་ལ་ཡ་ཉེན་རྟོག་པ་གིས་སྔོན་ནས་ཁོ་རང་ཁ་ཁ་བཟོ་གི་རེད། བོད་པ་དང་རྒྱ་མི་དེ་ཚོ་ཕར་ཁ་ཁ་བཟོ་གི་འདུག་རེད་བ། ཡིན་ན་ཡང་ཁ་ཁ་བཟོས་ཚར་བའི་གཞུག་ལ་ང་རང་ཚོ་གི་བསྡད་ས་ས་ཆ་དེ་ལ་ཡ་བསྡད་དུས་སྐབས་སུ་ཁོ་རང་ཚོས་ཀྱི་ཐབས་ཇུས་སྲིད་ཇུས་ནག་པོ་ཅིག་བསྟན་བྱས་ཁོ་རང་ཚོས་དང་པོ་སྐྱེ་དམན་ཅིག་བཏང་གི་འདུག་སྐྱེ་དམན་ཡང་མིན་ན་རྒན་གོག་འདྲ་བོ་ཅིག་བཏང་གི་འདུག་རེད་བ། ཨ་ནི་མོ་གིས་དང་པོ་འཁྲུག་པ་བསླངས། དཀྲུག་ཤིང་བསླངས། ཨ་ནི་འདིའི་གཞུག་ལ་ཡ་ཨ་ནི་མོ་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན་ལབ་བྱས་ཨ་ནི་མི་དྲུག་བདུན་དམག་མི་ཡིན་པ་འདྲ་ནང་བཞིན་ཁོ་རང་ཚོ་ལ་ཡ་ད་སྟོབས་ཆེན་པོ་དེ་འདྲས་སླེབས། ཨ་ནི་ཁོ་རང་ཚོ་འཁྲུག་པ་བསླངས་བྱས་ཨ་ནི་ཁོ་ཚོས་ལག་ཆ་འཁྱེར་ནས་ཡོང་། ཨ་ང་ཚོ་ལ་གཞོན་སྐྱེས་མང་པོ་ཅིག་ལ་གཞུས་ཨ་འདྲས་ཉམས་མྱོང་བསགས་སོང་ལ། ཨ་ནི་སོང་ཙང་སྐྱེ་དམན་དེ་གཅིག་ང་ཚོ་པར་བརྒྱབ་པ་དེ་ང་ཚོ་ཞིབ་འཇུག་བྱེད་དུས་སྐབས་ལ་མོ་མི་ནིའུ་ཡོག་ཕ་ལ་ཤིང་ནས་རེད་ཤག་ཕ་ལ་ཤིང་2013ལོ་ལ་མི་གཞན་པ་ཧྥ་ལུན་གོང་གི་འཐབ་རྩོད་པ་འདྲ་བོ་ཅིག་ལ་ཡ་གཞུས་ནས་ཁྲིམས་ཞིབ་ཁང་ལ་ཡ་འགྲོ་བྱས་ཁྲིམས་འགལ་ལས་ཀ་བྱེད་འདུག་ཟེར་ནས་ཐག་ཆོད་ཤག་ཁྲིམས་ཞིབ་ཁང་གིས། ལགས་སོ། སོང་ཙང་ཁྲིམས་འགལ་ལས་ཀ་བྱེད་མཁན་ཡིན་པ་དེ་གཏན་འཁེལ་ནས་རེད། ང་ཚོ་ཧ་གོ་གི་ཡོད་ལ། ལགས་སོ། དེ་ནས་འཆི་མེད་ལྷ་མོ་ལགས་ཡིན་ན་སྔོན་མ་ཁེ་ན་ཌ་གི་ད་མཐོ་སློབ་ཀྱི་ནང་ལ་སློབ་མ་ལྷན་ཚོགས་ཀྱི་ཚོགས་གཙོ་བདམས་དུས་སྐབས་ལ་ཡིན་ན་འདྲ། དེའི་རྗེས་ནས་གྷི་རི་སི་ལ་ལས་འགུལ་སྤེལ་གི་འགྲོ་དུས་ཡིན་ན་འདྲ། ད་རྒྱ་ནག་གི་ད་ལྟ་དྲ་རྒྱའི་བརྒྱུད་ལམ་གྱི་དྲ་དམག་དེ་འདྲའི་སྟོང་ཕྲག་མང་པོ་གི་རུབ་རྡུང་བྱེད་ཡ་དང་སྒྲུང་འདྲ་མི་འདྲ་བཟོ་ཡ། ཨ་ནི་སུན་གཙེར་བྱེད་ཡ་དཔེ་མང་པོ་བྱུང་ཡོད་རེད། དེ་ནས་ད་འཛིན་བཟུང་ཐེབས་པ་དང་རྨས་སྐྱོན་ཤོར་བ་དེ་འདྲའི་ཡང་བྱུང་ཡོད་རེད། དེ་ནས་ད་ལྟ་ཁྱེད་རྣམ་པ་གི་སྙན་ཐོ་འདིའི་ནང་གི་ད་བརྗོད་དོན་གཙོ་བོ་དེ་ཡིན་ན་ང་ཚོའི་Transnational Repression ལབ་ན་འདྲ། གང་ལྟར་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་ལ་རིགས་མང་པོ་ཡོད་པ་གི་ནང་ནས་ཨ་ནི་ས་གནས་ས་ཐོག་ལ་ལས་འགུལ་སྤེལ་དུས་སྐབས་ལ་འགོག་ཐབས་བྱས་ནས་སྐད་ཆ་སྡུག་ཅག་བཤད་ཡ་དང་ཨ་ནི་སྤྱོད་པ་རྩུབ་པོ་བསྟན་བྱས་འགོག་ཐབས་བྱེད་ཀྱི་བསྡད་རྒྱུ་དེ་གི་སྐོར་རེད། ཁྱོད་རང་གི་ཉམས་མྱོང་གི་སྒང་ནས་དེ་འདྲའི་གནས་ཚུལ་བྱུང་དུས་སྐབས་ལ་ཞེད་སྣང་ཡོང་གི་འདུག་སོ་སོའི་ཆེད་དུ་ཞེད་སྣང་ད་ཞེ་དྲག་ཡོང་གི་མི་འདུག་ཡིན་ན་ཡང་ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལ་ཡ་མང་ཆེ་ལས་འགུལ་སྤེལ་མཁན་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། ནམ་རྒྱུན་དུ་ང་ཚོས་ཁོང་ཚོ་ལ་ཡ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། སོང་ཙང་ཁོ་རང་ཚོས་མཉམ་ཞུགས་གནང་དུས་སྐབས་སུ་ཁོ་རང་ཚོས་ཀྱི་སྲོག་ད་ཉེན་ཁ་ཡོད་ན་བསམ་བྱས་སེམས་ཁྲལ་དེ་ལངས་ཀྱི་འདུག་ལ། ཡིན་ན་ཡང་ཕ་མ་མང་པོ་ཅིག་གིས་ང་ཚོ་རྒྱབ་སྐྱོར་བྱས་བྱས་ཨ་ནི་ཁོ་རང་ཚོ་གཞོན་སྐྱེས་ཁོ་རང་ཚོའི་གི་སེམས་ཤུགས་ཁོ་རང་ལྟ་དུས་སྐབས་ལ་ཡ་མུ་མཐུད་ནས་ང་ཚོའི་གི་སྙན་ཐོ་དེ་འདྲའི་བརྒྱུད་ནས་ཞུ་གཏུག་བྱས་བྱས་ཁྲིམས་དེ་ཚོ་གང་གང་ཤུགས་ཆེ་རུ་བཏང་དུས་སྐབས་སུ་ང་ཚོ་གི་ལམ་ཀ་དེ་ལས་སླ་ཆགས་ཀྱི་རེད་ཟེར་ནས་བསམ་གྱི་འདུག་ལས་ཀ་མ་བྱས་པའི་ཐོག་ནས་ང་ཚོ་ལ་ཡ་མུ་མཐུད་ནས་དཀའ་ངལ་དེ་འཕྲད་ཀྱི་རེད་བ། དཀའ་ངལ་དེ་རྫོགས་མ་རེད་སོང་ཙང་། ལགས་སོ། འཆི་མེད་ལྷ་མོ་ལགས། ངེད་གཉིས་དུས་ཚོད་མང་པོ་མི་འདུག་ངས་དྲི་བ་ཁ་ཤས་ཤིག་མཉམ་དུ་བཏང་བཞག་གི་ཡིན། ད་ཁྱེད་རྣམ་པ་གི་སྙན་ཐོ་འདི་བརྒྱུད་བྱས་རེད་བ་ག་རེ་ཕན་ཐོགས་ན་བསམ་གྱི་འདུག་ཡང་ན་ད་སྙན་ཐོ་ འདི་དོན་ས་ལབ་ན་འདྲ། གནས་ཚུལ་བྱུང་ས་ཨ་རིའི་ནང་ཡིན་དུས་སྐབས་ལ་ཨ་རིའི་གཞུང་འབྲེལ་གྱི་ཐོག་ནས་ཁྲིམས་ཐོག་ནས་མི་དེ་ཚོ་ལ་ག་རེ་བྱས་པ་རེད། ག་ལབ་ན་མི་དེ་ཚོ་ཚང་མ་ཨ་རིའི་ནང་བསྡད་མཁན་རེད་འདུག་ད་ལྟ་རྒྱ་མིས་ཁྱོད་ཚོ་ལ་དེ་འདྲའི་ཉེས་པ་བཏང་མཁན་དེ་འདྲའི་སྔོན་མ་བོ་སི་ཊོན་དུ་བ་གི་རྒྱ་མི་གི་བུ་གཅིག་གིས་ཨ་ནི་ལས་འགུལ་བ་གཅིག་ལ་དེ་འདྲའི་ག་ལབ་དགོས་རེད། འཇིགས་སྣང་བསྐུལ་བ་དེ་ཚོ་སྒང་ནས་རྗེས་ནས་ཁྲིམས་ཁང་ནས་ནག་ཉེས་ཐེར་འདོན་བྱས། ཁྲིམས་ཐག་བཅད། ཨ་འདྲ་བྱས་སོང་ང་། དེ་འདྲའི་ནང་བཞིན་སྐད་བྱེད་ཡ་ཡོད་རེད་པས། ཨ་ནི་རྒྱ་མི་གི་འདི་འདྲའི་རྒྱལ་མཚམས་བརྒལ་བའི་དྲག་གནོན་གྱིས་ང་ཚོ་བོད་པ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་ཐུགས་རྗེ་གནང་། ཡིན་དེ་ཡིན། ད་ལྟ་ང་ཚོ་ལ་ཡ་ཐད་ཀར་དུ་གནོད་སྐྱེལ་མཁན་དེ་ཚོ་ལ་ཡ་ཁྲིམས་ཞིབ་ཁང་ལ་ཡ་ཁྲིད་ཡ་འདི་ད་ཡིན་དེ་ཡིན་རེད་བ། ཡིན་ན་ཡང་འདི་ང་རང་ཚོའི་སྐྱོན་གཙོ་བོ་དེ་ཆགས་ཀྱི་མ་རེད་བ། ང་ཚོ་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། རྐྱེན་གཙོ་བོ་དེ་རྒྱ་ནག་གཞུང་གིས་ང་རང་ཚོའི་གི་བོད་པའི་སྤྱི་ཚོགས་རེད། འཐབ་རྩོད་པ་སུ་ཡིན་ནའི་དམངས་གཙོ་འཐབ་རྩོད་པ་གང་ག་ལ་ཡ་ཞེད་སྣང་ལངས་ཡ་དང་། ཁྱེད་རང་ཚོ་སྐད་ཆ་བཤད་པ་ཡིན་ན་ང་ཚོ་ཁྱེད་རང་ཚོ་གནོད་སྐྱེལ་གྱི་ཡིན་ལབ་ཡ་དེ་ཐབས་ཤེས་བྱེད་ཀྱི་ཡོད་ཙང་། ང་རང་ཚོའི་གི་ཐབས་ལམ་དེ་དང་དམིགས་ཡུལ་གཙོ་བོ་དེ་ཨ་རི་གཞུང་ཡིན་ནའི་རེད། ང་རང་ཚོའི་གི་འཐབ་རྩོད་པ་དང་ང་རང་ཚོའི་སྤྱི་ཚོགས་ཁོ་རང་ལ་ཡ་གཏན་འཇགས། བདེ་འཇགས་ཐོག་ནས་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡོད། ང་ཚོའི་གི་ག་རེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ལབ་དུས་སྐབས་ལ་ཡ་ལག་ལེན་བསྟར་བྱས་ང་ཚོ་ལ་ཡ་རྒྱབ་སྐྱོར་ཚོགས་པ་དེ་འདྲས་དགོས་ཡོད། རྒྱབ་སྐྱོར་བྱེད་ཡ་གི་དེ་འདྲས་དགོས་ཡོད་ཟེར་ནས་འདི་ཞུས་པ་དང་ཆབས་ཅིག་ཨ་ནི་རྒྱ་ནག་གཞུང་དེ་འདྲས་ལས་འགུལ་སྤེལ་དུས་སྐབས་ལ་ཡ་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་བཀར་དགོས་རེད་ཟེར་ནས། ནམ་རྒྱུན་དུ་ང་ཚོ་ཁོང་ཚོ་ལ་བཀག་རོགས་བྱེད་ཟེར་ནས་རེ་སྐུལ་ཞུ་གི་ཡོད་རེད་བ། ཡིན་ན་ཡང་ད་རིང་ང་ཚོ་རྒྱལ་མཚམས་བརྒལ་བའི་དྲག་གནོན་བརྒྱུད་ནས་ཁོ་རང་ཚོ་ལ་ཁྱོད་རང་བཀར་དགོས་ཡ་དེ་ཁྱོད་རང་གི་ལས་འགན་ཆགས་ཀྱི་ཡོད་རེད། ཁྱོད་རང་ཟེར་དུས་ག་ལ་གཞུང་འདི་ཚོ་ལབ་ཀྱི་ཡོད། ཨ་རི་གཞུང་རེད། ཁོ་རང་ཚོའི་ལས་འགན་ཆགས་བསྡད་ཡོད། ག་ཅི་ཡིན་ལབ་ན་ང་རང་ཚོ་དེ་ལ་ཡ་མི་སེར་ཨ་རི་མི་སེར་ཆགས་བསྡད་ཡོད་རེད། གཞོན་སྐྱེས་བོད་པ་མང་པོ་ཅིག་ཨ་རི་དང་བོད་པ་རེད། ཡིན་ན་ཡང་ཨ་རི་མི་སེར་ཡིན་ཙང་ཨ་རི་མི་སེར་ལ་ཡ་རྒྱ་ནག་གཞུང་གིས་གནོད་སྐྱེལ་བྱས་གཞུས་བྱས་བརྡུངས་བྱས་ད་འདོད་ཀྱི་ཁྲིམས་འགལ་ལས་ཀ་བྱེད་མེད་པ་དོན་དུ་དེ་ཕས་ཕས་བཏབ་པ་ཡིན་ན་འགྲིག་མ་རེད་བ། སོང་ཙང་ཨ་རི་གཞུང་ཁོ་རང་ཚོའི་གི་ས་གནས་ལུང་པའི་གི་གཏན་འཇགས་བདེ་འཇགས་ཀྱི་ཐོག་ལ་ཁོ་རང་ཚོའི་གི་གུས་ཞབས་བྱེད་ཀྱི་ཡོད་ན། སོ་སོའི་གི་རང་དབང་ལུང་པའི་གི་དམངས་གཙོ་ཡིན་ལབ་ཡ་གི་སྐད་ཆ་དེ་ཚོ་གང་ག་བརྩི་གི་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོའི་གི་ད་ལྟ་རྒྱ་ནག་གཞུང་ལ་བཀར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་རང་ཚོའི་གི་ལས་འགན་གྱི་ཆགས་ཀྱི་ཡོད་རེད། འདི་བྱས་ནས་ང་རང་ཚོའི་གི་སྙན་ཐོ་འདི་བརྒྱུད་ནས་ཁོ་རང་ཚོ་ལ་ཡ་རྒྱ་ནག་གཞུང་ལ་ཁ་གཏད་བཅག་དགོས་ཡོད། ཨ་ནི་རྒྱ་ནག་གཞུང་ཁ་གཏད་བཅག་སྟངས་འདི་རྒྱ་ནག་གཞུང་ཁོང་ཚོའི་གི་མི་མང་སྲིད་འཛིན་དང་དེ་ཚོ་མང་པོ་ཅིག་ཡོང་དུས་སྐབས་སུ་ཁོ་རང་ཚོ་ལ་ཡ་བི་ཟ་གི་དཀའ་ངལ་འཕྲད་ཡ་ཡིན། བི་ཟ་བེན་བྱེད་ཡ་དང་འདི་དང་མཉམ་དུ་ང་རང་ཚོའི་གི་ཨ་རི་གཞུང་ཡིན་ནའི་རེད། ས་གནས་ལུང་པ་ག་བ་ག་ས་ནས་ང་ཚོ་རྒྱལ་སྤྱིའི་ལུང་པ་གཞུང་མང་པོ་ཅིག་མཉམ་དུ་བྱས་བྱས་རྒྱ་ནག་གཞུང་ལ་བཀར་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཟེར་ནས་ཞུས་པ་ཡིན་ལགས། ལགས་སོ། ཨ་ནི་རྒྱ་མི་གི་ད་ལྟ་རྒྱལ་མཚམས་བརྒལ་བའི་དྲག་གནོན་འདི་རིགས་མང་པོ་ཡོད་རེད། རིགས་དེ་ཚོ་གི་སྒང་ནས་ང་ཚོ་བོད་པ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་བཙན་བྱོལ་བོད་མི་ལ། ད་རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་ལ་ཡ་ཁུ་སིམ་བཟོ་ཡ་གི་ཐབས་ཤེས་རེད་བ། ད་ངོ་རྒོལ་ལས་འགུལ་སྤེལ་དུས་ག་ལ་ཡ་ང་རང་ཚོའི་བསམ་བློ་ཡག་པོ་བཏང་ན། ཕ་མ་ག་ཚོད་མང་པོ་ཅིག་གིས་གཞོན་སྐྱེས་སོ་སོའི་གི་སྤུ་གུ་དེ་ཚོ་ལ་བཏང་ཡ་གི་གུ་ཡངས་ཡངས་བྱས་ནས་བཏང་ཐུབ་ཡ་གི་གནས་ཚུལ་ཆགས་ཀྱི་རེད། ད་ལྟ་གནས་ཚུལ་དེ་ཚོ་དེ་གང་ག་ཀློག་ཚར་བའི་གཞུག་ལ་ཡ་མང་པོ་ཅིག་ཐེངས་མ་གཉིས་ད་བསམ་བློ་བཏང་ཡ་ཡིན་པ་རེད། ང་རང་སོ་སོའི་ཕ་མ་ཡིན་ནའི་སེམས་ཁྲལ་བྱེད་ཀྱི་ཡོད་པ་དེ་ངས་གཏན་འཁེལ་ནས་ཧ་གོ་གི་ཡོད། ཡིན་ན་ཡང་ང་རང་ཚོའི་གི་ཞེད་སྣང་གི་འདི་བརྒྱུད་ནས་ཤུགས་རྐྱེན་འདི་ད་བརྒྱ་ཆ་100་ནས་100་ཐེབས་ཀྱི་ཡོད་རེད། འདི་དང་མཉམ་དུ་ང་ཚོ་འདི་ཤུགས་རྐྱེན་ཐེབས་པ་དེ་ལ་ཡ་ལག་ལེན་ཡིན་ནའི་རེད། ད་ཐབས་ལམ་ཚུར་ཐབས་ལམ་ངེད་ཀྱིས་གཅིག་མ་གཏོགས་མཐོང་གི་མི་འདུག་ང་ཚོས་ཀྱི་ལས་འགུལ་མ་སྤེལ་བ་ཡིན་ན་རྒྱ་ནག་གཞུང་ཐོབ་ཡིན་པ་འདི་གཏན་འཁེལ་བ་རེད་བ། སོང་ཁོ་རང་ཚོ་ཐོབ་དང་མ་ཟད་ཁོ་རང་ཚོས་ཀྱི་ད་མཚམས་བཞག་གི་མ་རེད། ག་ཅི་ལབ་ན་ང་ཚོས་ཀྱི་ཞལ་ནས་གང་ལས་འགུལ་མ་སྤེལ་བ་ཡིན་ན་ཨ་ནི་ཁོ་རང་ཚོས་ཀྱི་ཨོ་ཁོ་ཚོ་ཁུ་སིམ་བཟོ་ཡ་ལས་སླ་པོ་ཞེ་པོ་ཅིག་རེད་ཤག་ག་དུས་ཡིན་ནའི་ཁོ་རང་ཚོ་ལ་ཡ་འདི་འདྲས་ཅིག་ག་ཞེད་སྣང་བསླངས་པ་ཡིན་ན་ཁོ་རང་ཚོ་ཁུ་སིམ་ཆགས་ས་རེད་ལབ་ནས་བསམ་གྱི་རེད་བ། ཨ་ནི་ང་ཚོས་ཀྱི་དཀའ་ངལ་ག་རེ་ཡོད་པ་དེ་ཁོ་རང་ཚོས་ཀྱི་ཞེད་སྣང་དེ་ཚོ་བརླག་གི་ནི་མ་རེད། མུ་མཐུད་ནས་གནས་བསྡད་ཀྱི་རེད། སོང་ཙང་ང་ཚོའི་གི་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད། འདི་མུ་མཐུད་ནས་ལས་འགུལ་སྤེལ་དང་ཨ་ནི་རྒྱ་ནག་གཞུང་ལ་ཡ་བཀར་ཡ་དེ་གལ་ཆེན་པོ་ཆགས་སོང་ལགས། ལགས་སོ། ཨ་ནི་འཆི་མེད་ལྷ་མོ་ལགས། ད་ལྟ་ཁྱོད་རང་འཇར་མ་ནི་ལ་འདུག་ཕལ་ཆེར་ཁྱེད་བོད་རང་བཙན་སློབ་ཕྲུག་ཚོགས་པ་ངོས་ནས་གཞོན་སྐྱེས་དེ་ཚོ་ལ་ལས་འགུལ་སྤེལ་སྟངས་ཟབ་སྦྱོང་སྤྲད་ཀྱི་ཡོད་ས་རེད། རེད་པས། ཨོ་རེད་ལགས། ཨ་ནི་ལས་འགུལ་སྤེལ་བ་དེ་ཚོ་དམིགས་བསལ་ཐབས་ཇུས་བརྒྱུད་ནས། ལས་འགུལ་ཆོ་མེད་སྐྱོན་མེད་པ་བྱས་ཐབས་ཇུས་བརྒྱུད་ནས། ལགས་སོ་ལགས་སོ། ཐབས་དང་ཤེས་རབ་ཀྱི་ཐོག་ནས་ལས་འགུལ་སྤེལ་སྟངས་ཀྱི་ཟབ་སྦྱོང་སྤྲད་ཀྱི་ཡོད་ས་རེད། ཨ་ནི་འཆི་མེད་ལྷ་མོ་ལགས་དེའི་ཞོར་ནས་ཨ་ནི་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། གོ་སྐབས་གནང་བ། ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།